གྲོགས་པོ། ད་ཁ་སྐད་ལ་ཉི་མ་ཤར་ཤར་ལག་ལེན་ལ་མུན་པ་རབ་རབ་འདྲ་ཟེར་དེ་ནི་ཆི་ཕན་མ། ད་སྐྱེས་པ་ཕོ་གི་སྐད་ཆ་དེ། ཁ་བ་བབས་ན་ཉི་ཟེར་མེད་ལེ། ཉི་མ་ཤར་ན་ཕུང་མདའ་མེད་ལེ། སྐྱེས་ཕོ་རབ་ཚིག་ཐོག་རྫོགས་རེད། འཕར་བ་རྗེས་ཐོག་རྫོགས་རེད་གྲོགས་པོ། པའི་གྲོགས་པོ་རྣམ་པ། ཁྱེད་རྣམ་པ་ཁམས་གུ་རུ་ཚོང་དོན་ཚད་ཡོད་ཀུང་སིར་དུ་ཕེབས་པར་དགའ་བསུ་ཞུ། རེད། གྲོགས་པོ་རྣམ་པ། གནས་མཆོག་ཉི་མ་ལྷ་ས་ལ་འཚོ་ཞིང་གནས་པའི་ཡུལ་མི་སྤུན་ཟླ་རྣམ་པ་དང་ཕྱོགས་སོ་སོ་ནས་ཕེབས་པའི་གལ་ཆེན་གྱི་སྐུ་མགྲོན་རྣམ་པ་ལ། ངས་ཁམས་གུ་རུ་ཚོང་དོན་ཚད་ཡོད་ཀུང་སི་ནང་དུ་སྤྱིར་ན་བོད་ལྭ་དྭངས་མ་དང་། མ་ཚད་བོད་ལྷམ་དྭངས་མ། ད་དུང་གཟི་དང་བྱུ་རུ། གཡུ་དང་སྤོས་ཤེལ། གསེར་དངུལ་བཀྲ་མ། ཁྲི་གདུགས་དྭངས་མ། རྒྱུ་སྤུས་ཡག་ལ་རིན་གོང་ཧ་ཅང་སྟབས་བདེ་གི་ཐོག་ནས་སྡེ་ཚོང་དང་ཕྱིར་ཚོང་། རྙིང་པ་དང་གསར་པ་གང་འདྲ་དགོས་རུང་རྣམ་པ་ཚོ་ལ་མཁོ་སྤྲོད་བྱེད་ཐུབ། ད་དུང་ས་ཆ་གང་ན་ཡིན་ན་བསྐུར་ཐུབ་པ་མ་ཚད། རྒྱུ་སྤུས་ཀྱི་ཐོག་ནས་རང་ཉིད་ཀྱི་འགན་ཁུར་ཡོད་པ། རང་ཉིད་ཀྱིས་བརྫིས་བསྡད་པ་ནང་བཞིན་གལ་སྲིད་མེད་ན་ཁྱེད་རང་ཉིད་ཀྱི་ཁམས་པའི་ཕོ་གསར་ཚོང་ཁང་ནང་དུ་ཚུར་སྤྲད་ཆོག་ང་ཁམས་པའི་ཕོ་གསར་གུ་རུ་ཚེ་རིང་གི་ནམ་རྒྱུན་རེ་བ་དང་འབོད་སྐུལ་ནི་ཡིད་རྟོན་ནི་ཨང་དང་པོ། ཁ་རྗེ་དོན་ཐོག་གནས་པ། ཅ་ལག་མིང་དོན་མཚུངས་པ། ད་དུང་དྲིན་ཕོད་ལ་སྒྲུབ་ཕོད་པའི་སྤོབས་པ་དགོས་ཟེར་ནས་འབོད་སྐུལ་ཞུ་གི་ཡོད། དེ་དང་འབྲེལ་ཡོད། ང་རང་ཉིད་བོད་ལྭ་གོན་རྒྱུ་ལ་ཧ་ཅང་དགའ་པོ་ཡོད་པ་ལ་བརྟེན་ནས་ཕོ་གསར་དང་མོ་གསར་ཚོ་ཚུར་གཟིགས་དང་། བོད་ལྭ་འདི་དག་ནི་ང་ཚོ་ཁམས་ཕྱོགས་ནས་བཟོ་བ་སྐད་གྲགས་ཅན་གྱིས་བཟོས་ཡོད་པ་མ་ཚད། ལར་བཟོ་དང་འཁྲུ་བཟོ། རིན་གོང་ཆེ་མ་ཆུང་གསུམ། མཁྲེགས་དང་འཐེབ་མ་ལ་སོགས་པ་ཡོད། གྲོགས་པོ་རྣམ་པ་དགོས་མཁོ་ཡོད་ན་ཕེབས་པར་དགའ་བསུ་ཞུ། ད་ཡ། བུ་ཕ་ལྟོ་མི་དགོས་དགྲ་ལྟོ་རེད། དགྲ་ནག་པོ་ལྟོ་ནི་སྟོབས་ལྡན་རེད། བུ་མོ་མ་ལྟོ་མི་དགོས་གནས་ལྟོ་རེད། གནས་ཕྲ་མོ་ལྟོ་ནི་སྟོབས་ལྡན་རེད། མཛོ་ཧོ་ལྡང་ལ་ད་གུང་ཐང་མི་གི་རྒྱ། རྟ་ཧོ་ཐང་ནས་རྒྱུ། རྟ་སྐད་སྒང་ནས་ཚུར་རྒྱག་འོང་དེ་མི་རེད། ད་བུ་ཤ་ནི་ཚེ་བཞག་ལེ་རེད། སེམས་ཤ་ནི་བུ་ལ་མེད་ད་རེད། འགྲོ་གི་རེད་མི་རེད། སྐྱེས་པ་ཕོ་བཟོ་འདོད་ཀྱི་དུ་ལྷ་སི་སྐོར་ར་སྐོར་རྒྱུ། འཕྲོག་མར་ཀྱང་འདང་ལ་སྦྱར་རྒྱུ། ད་རྟ་རྒྱུག་རྒྱུ། འབེ་ཏོ་འཐུ་རྒྱུ། མ་སོང་ས་ལ་ཁབ་གང་མེད། མ་བསྡད་ས་ལ་འབོ་གང་མེད། ད་འགྲོ་གི་རེད་རེད་ལེ། རེད།